བོད་པ་80%92་བསད་བཞག་ཟེར་ཞུས་ཡིན། ད་དུང་ཡང་བོད་པ་10%20་ཀྱི་གཉིད་ཁུག་ནས་བསྡད་བཞག་ཧ་ལས་པའི་གི་བློ་ཕམ་པོ་རེད། ད་གཉིད་སད་ཡ་མེད་ན། གཉིད་སད་ཡ་ཁག་པོ་རེད། མི་འདི་རིགས་ཀྱི་ན་གཞོན་ཤ་དར་ཁྲག་དར་གྱི་ཕྲུ་གུ་ཅིག་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་མེ་ཕུང་གི་ཁྲོད་ལ་དེ་འདྲའི་གི་ཚད་མཐོ་པོ་གི་རང་ལུས་མེ་ལ་བསྲེགས་ཡ་དེ་ང་ཚོའི་མིག་གི་མདུན་ལ་མཐོང་ཡོང་དུས། ད་དུང་ཡང་ཁྱེད་ཚོ་གཉིད་སད་ཡ་མེད་ན་ཁྱེད་རང་ཚོ་འགྲོ་བ་མི་རེད་དམ་མ་རེད། ཁྱེད་ཚོ་བོད་པ་རེད་དམ་མ་རེད། དེ་སོ་སོས་སོ་སོ་དྲི་བ་ཆགས་ཀྱི་ཡོད་རེད། ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་ནག་གིས་འཁྱོག་བརྗོད་དེ་འདྲ་བྱེད་པའི་སྐབས་ལ་བོད་པ་ལན་རྒྱག་མཁན་ག་ཚོད་འདུག་ཊུའི་ཊར་སྒང་ལ་ཡིན་ན་འདྲ། ཡུ་ཊུབ་ལ་ཡིན་ན་འདྲ། ངོ་དེབ་སྒང་ལ་ཡིན་ན་འདྲ། ཨིན་སི་ཊ་གྷ་རམ་ལ་ཡིན་ན་འདྲ། བོད་པ་ག་ས་གི་རྒྱ་ནག་གི་འཁྱོག་བརྗོད་ལ་ལན་འདེབས་བྱེད་ཀྱི་འདུག་ལྷག་པར་དུ་ནམ་ཞག་རྒྱུན་དུ་ངོ་དེབ་དང་ཨིན་སི་ཊ་གྷ་རམ་ལ་བོད་པ་མང་པོ་ཅིག་གིས་སྨྱོ་རྒྱུག་ཟ་རྒྱུག་བྱེད་རྒྱུ་དང་། ཟ་ཡ་བཏུང་ཡ་གཅིག་པུ་བཞག་བསྡད་མཁན་དེ་ཚོ་གིས་ད་ཁ་ཅིག་གིས་ད་དུང་ཡང་དེ་མ་གཏོགས་བཞག་ཡ་མི་འདུག་རྒྱལ་གཅེས་དཔའ་བོ་བློ་དགའ་གི་སྐུ་པར་ཙམ་ཡང་བཞག་ཐུབ་ཀྱི་མི་འདུག་ཧ་ལས་པའི་གི་ཐབས་སྐྱོ་པོ་རེད། བློ་ཕམ་པོ་རེད། རང་དབང་ལུང་པ་ལ་སླེབས་བསྡད་པའི་རང་དབང་གི་དོན་སྙིང་ག་རེ་རེད། བོད་པ་གཅིག་གི་འགན་འཁྲི་ག་རེ་རེད། དེ་སོ་སོས་སོ་སོ་དྲི་བ་གཏོང་དགོས་ཡ་རེད། ད་གཉིད་སད་ཡག་གི་དུས་ཚོད་སླེབས་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རྣམ་ཤེས་དང་འབོད་སྒྲ་གིས་བོད་པ་མི་ཚང་རེ་རེ་གི་སྒོ་རྡུང་ཚར་བ་རེད། སྒོ་རྡུང་ཚར་བ་རེད། བོད་པའི་རྒྱལ་དར་འཁྱེར་བྱས་ནས། ད་དུང་ཡང་སྤྱི་ཚོགས་ལ་བོད་པ་གཅིག་ནང་ལ་འདི་འདྲའི་ཤོར་ཡ། དཔའ་བོ་གི་ཞབས་མཆན་ནང་ལ་འདི་འདྲའི་ཤོར་ཡ་གི་བློ་ཁོག་ག་རེ་བྱས་ནས་ཡོད་མ་རེད། ཁྱེད་རང་ཚོ་ལ་བསམ་བློ་གཏོང་དགོས་ཡ་རེད། ད་ང་ཚོ་ད་ལྟ་ནང་བཞིན་གྱི་ཐབས་སྡུག་པོ་གི་མི་རིགས་ཀྱི་མ་རེད། ང་ཚོའི་མི་རིགས་ཀྱི་ལོ་རྒྱུས་འདི་དུས་རབས་བརྒྱད་པ་གི།